ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་10་ཡི་ཚེས་23་ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་22་ཀྱི་ཉིན་ཚོ་ལ་ར་ཤི་ཡ་དེ་ད་ཅིག་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་21་ཡམ་ད་ལྟ་ཁ་སང་ད་ཚེས་22་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་གྲོང་གསེབ་གཉིས་ཅིག་ཨ་ནི་ཟ་ཚར་ཡིན་ན་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་དཔེར་ན་འདི་ད་གྲོང་གསེབ་གཉིས་ད་ཅིག་གྲོང་གསེབ་གཅིག་ད་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་ཅིག་གྲོང་གསེབ་ཅིག་དང་། ཨ་ནི་དེ་གི་མཉམ་དུ་ད་དེ་གྲོང་གསེབ་གཞན་མ་དེ་ད་ཡུཀ་རེན་ས་ཁུལ་དེ་ནི་པྲོ་སི་ཀོ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་འདྲ་གང་ལྟར་པའི་ད་གྲོང་གསེབ་གཉིས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡང་དེ་འདྲ་གང་ལྟར་ཅིག་གྲོང་གསེབ་གཉིས་ཅིག་ཟ་ཚར་ཡོང་དེ་འདྲ་གང་ལྟར་པའི་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་22་དང་ད་དེང་དེ་ད་ཚེས་23་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་དེ་ད་ཅིག་གེ་སི་དང་གང་ལྟར་ཅིག་གང་ལྟར་ད་གློག་ཁང་དང་ཆུ་མཛོད་དང་ད་པའི་གཏོར་སྐྱོན་དེར་བཏང་ཡོད་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་ཡང་གང་ལྟར་ཅིག་བྱས་བྱས། དམིགས་སུ་བཀར་བྱས་ར་ཤི་ཡ་དེར་ད་ཁ་ཟེར་དེ་ཡུཀ་རེན་གང་ལྟར་ཅིག་ཆུ་མཛོད་དང་གློག་ཁང་སོགས་ད་ཅིག་གཏོར་སྐྱོན་བཏང་གི་ད་རྒྱུ་མཚན་འདྲ་བོ་ད་དེ་གང་ལྟར་དེང་སང་ཉེ་ཆར་ད་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཁུལ་ནང་གང་ལྟར་པའི་གཏོར་སྐྱོན་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཏང་སོང་། ད་འདི་གང་ལྟར་གཏོར་སྐྱོན་སུ་བཏང་སྐབས་སུ་ཨ་ནི་ཡུཀ་རེན་གྱི་ངོས་ནས་ཨ་ནི་རྐང་བཙུགས་ཀྱི་གང་ལྟར་ཅིག་ར་ཤི་ཡའི་མི་མང་ཕལ་ཆེར་ཉེས་པ་མེད་རྒྱུ་དང་ཨ་ནི་མི་མང་དཀྱུས་མ་བསྡད་ས་ལ་གང་ལྟར་རྐང་བཙུགས་ཀྱི་འདི་ནི་གང་ལྟར་པའི་གཏོར་སྐྱོན་བཏང་སོང་། དེར་སོང་ཙང་འདི་ད་ལྟ་གཏོར་སྐྱོན་བཏང་ཚོར་ཕར་ད་ཅིག་ཁས་ལེན་སློག་པའི་ཆེད་དུ་ཨ་ནི་ཡུཀ་རེན་དེར་ད་ཅིག་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་ཡིན་བཏང་ང་རེད་ལབ་འདི་འདྲ་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ད་དེང་སང་ཉེ་ཆར་གང་ལྟར་ར་ཤི་ཡ་ཚུར་ད་ཅིག་ཡུཀ་རེན་ད་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་ཅིག་བཏང་སོང་། ད་དེ་གཏོར་སྐྱོན་བཏང་ནང་ད་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ཆུ་མཛོད་དང་གློག་ཁང་སོགས་གང་ལྟར་བས་ད་ཅིག་ལྟ་ཉན་གང་ལྟར་ད་བཀའ་ལན་འདྲ་བོ་ཅིག་གང་ལྟར་ཅིག་ཡོད། ད་དེ་ད་བཀའ་ལན་དེ་ངོས་ནས་གང་ལྟར་ཅིག་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ངོས་ནས་གང་ལྟར་ཅིག་བས་དེ་རྐང་བཙུགས་བྱས་ཡང་མ་གང་ལྟར་བས་དེ་གང་ལྟར་ཐབས་ཇུས་རང་བཞིན་གྱི་ཐོག་ནས་ཨ་ནི་བས་དེ་ཡུཀ་རེན་གེ་སི་དང་བས་དེ་ག་ཡུཀ་རེན་ད་ཆུ་མཛོད་དང་གློག་ཁང་སོགས་བས་དེ་རྩ་མེད་བཟོས་འདུག་དཔེར་ན་ད་རྩ་མེད་བཟོས་དེ་བཟོ་གི་ཡོད་པ་ད་བས་དེ་ག་རེ་ཟེར་དེ་ཆུ་མཛོད་དང་གློག་ཁང་ལ་དེ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་གཏོར་སྐྱོན་བཏང་ཚར་རེ་བྱས་ནས་ད་དེའི་གང་ལྟར་ཆུ་མཛོད་གློག་ཁང་ལ་བསྐྱར་གསོ་བྱས་ནས་དེ་རིང་གང་ལྟར་ད་ཅིག་ཡུཀ་རེན་གྱི་མི་དེར་ཡར་རོ་ད་གང་ལྟར་བས་ད་ཚོགས་པ་ད་ཁོང་ཚོ་ལ་འདིར་ནི་གང་ལྟར་བས་གཏོར་སྐྱོན་དེར་གང་ལྟར་ཅིག་བཏང་འདུག་དེར་སོང་ད་གང་ལྟར་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་ཨ་ནི་བས་དེ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ཚོ་ཏག་ཏག་བཟོ་ཡ་རེད་ཤག་ལ་དེ་རིང་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཤ་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་22་ཀྱི་ཉིན་ཚོ་ལ་ཨ་ནི་ཡང་གང་ལྟར་ཅིག་ད་ལྟ་ཡུཀ་རེན་གྱི་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་22་ཡིན་ས་རེད། ཕལ་ཆེར་ད་དེའི་ཉིན་ཚོ་ལ་ད་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་དེ་ད་མོར་ཏོ་ཝོ་ལབ་མཁན་ཟེར་ནང་ལ་ཡོད་རྒྱུ་དེ་ད་ཅིག་མཚོན་ཆ་དང་གང་ལྟར་ཅིག་མེ་མདའ་གི་གང་ལྟར་ཅིག་མདེའུ་ཡང་མ་གང་ལྟར་ཅིག་མེ་སྒྱོགས་ཀྱི་མདེའུ་སོགས་དེ་འདྲ་གི་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡིན། ཨ་ནི་དེའི་བཟོ་གྲྭ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་འདྲ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་དཱ་གི་སི་ཐན་ལབ་མཁན་ཟེར་ནང་ལ་ཡོད་རྒྱུ་དེ་ཡང་ཅིག་སྣུམ་གྱི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་གེ་སི་བཟོ་གྲྭ་དང་ཅིག་སྣུམ་གྱི་བཟོ་གྲྭ་དང་གང་ལྟར་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་ཅིག་བཏང་རུ་ད་སོང་ད་དེ་གཏོར་སྐྱོན་སོགས་ཅིག་ཀ་ཁ་ཡ་མ་དེ་ཚོ་ལ་གང་ལྟར་པ་ད་ཅིག་གང་ལྟར་ཅིག་ཁ་གཏད་བཅག་ཆེད་དུ་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ར་ཤི་ཡའི་དམག་མི་གང་ལྟར་ཅིག་དེ་གང་ལྟར་གེ་སི་དང་གང་ལྟར་ད་ཅིག་སྣུམ་གྱི་བཟོ་གྲྭ་སོགས་སྲུང་སྐྱོབ་བྱེད་ལ་བཏང་གི་ཡོད། དེ་འདྲ་གང་ལྟར་ཡང་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་མ་ཏིག་སྟངས་གཙོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ལྟར་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དེར་ད་ཅིག་སྣུམ་གྱི་བཟོ་གྲྭ་གཉིས་ལ་ད་དཔལ་འབྱོར་གྱི་ཉེས་པ་བཏང་ཡིན་པ། འོ་དེ་འདྲ་སོང་ཙང་ནི་ཁྲོམ་གྱི་དེ་རིང་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དེར་ད་ཅིག་དཔལ་འབྱོར་གྱི་བཀའ་ལན་དེ་ད་ཅིག་ག་ཟེར་དེ་སི་ཊིབ་ད་ཁོ་རང་མིང་དྲན་པ་ཡག་ད་ཁོ་ངོས་ནས་ཡང་ཕའི་གསལ་བསྒྲགས་ཤིག་ག་རེ་བྱས་ལབ་ན། ད་འདི་གང་ལྟར་མ་འོངས་པ་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་གང་བྱུང་བྱུང་མ་སེལ་ཟེར་བ་ཡང་མ་གང་ལྟར་གལ་སྲིད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་ཁྲོམ་གྱི་དཀའ་ངལ་སེལ་ཐབས་ལམ་རྒྱབ་སྐྱོར་མ་བྱས་པ་ཡིན་ན་ཨ་ནི་ད་གང་ལྟར་ད་དེ་རིང་དུ་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ཨ་ནི་ད་རུང་མུ་མཐུད་ག་ལ་ད་ཅིག་དཔལ་འབྱོར་ཉེས་པ་དེར་བཏང་ཡིན་དེ་འདྲའི་གང་ལྟར་བའི་འཆར་གཞི་བཏིང་གི་ཡོད་ཡང་དེ་འདྲའི་གང་ལྟར་བའི་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མ་གཏོགས་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་འདི་ད་ལྟ་དེ་རིང་ཐོག་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་ཁང་གཉིས་ལ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ཤག་ལབ་ན། ད་འདི་དེ་ད་ང་ཚོ་ཡོང་བཞིན་པའི་དེ་ད་ཅིག་ཉི་མ་ནང་ལ་པུ་ཏིན་དང་ཁྲོམ་ཞིག་ཐུག་ཡས་དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་དེང་གི་ཡོད་བ། ད་ཅིག་ཏང་ཁོ་གཉིས་ཐུག་པའི་གནས་ཚུལ་དེང་གི་ཡིན་ན་ད་དེ་གི་ཐུག་པའི་ཅིག་ཡོང་གི་མེད་པའི་དེ་རིང་གནས་ཚུལ་དང་པོ་དུ་དེང་སོང་། ད་ཡིན་ན་དེ་ཐུག་པའི་ཡོང་གི་མེད་པ་ཡིན་ན་ཡང་བས་དེ་ཐུག་པའི་དེ་བས་དེ་ད་ཅིག་མཚམས་བཞག་རེད། མ་ཚོ་ཨིན་ཇི་སྐད་དུ་མ་སོང་ན་ཀེན་སེལ་དེར་བཏང་ཡོད་དེ་རིང་སྐད་ཆ་གལ་དེ་རིང་གནས་ཚུལ་གལ་དེ་མ་སོང་བ་རེད་བ། ད་གང་ལྟར་ཕྱོགས་གཉིས་ཆ་གི་ཐུག་པའི་ལ་ཞེ་དྲག་དེ་པ་བྱེད་མེད་སོ་ར་ཡང་མ་གང་ཐུག་པའི་གི་ད་ཅིག་དུས་ཚོད་དེ་པ་ཕྱི་འགྱངས་བྱས་པའི་བཟོ་འདྲ་ཙམ་ཅིག་མ་གཏོགས་ཐུག་གི་མ་རེད། ད་ལན་དེ་རིང་ཡང་གནས་ཚུལ་དེ་གལ་དེ་མ་སོང་བ། ད་ཡིན་ན་དེ་རིང་དེ་ད་ཚེས་23ཉིན་སོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གསལ་བསྒྲགས་སེམས་ཁ་ད་ཕེ་གཏན་འཁེལ་འགྲོ་ཁར་ཆ་སོང་ན་ད་དེ་ཁྲོམ་ཁོ་རང་དང་ཨ་ནི་པུ་ཏིན་ཐུག་པའི་གང་ལྟར་ད་ཅིག་འཆར་གཞི་དེ་མེད་པ་བཟོས་ཡིན་ལ། ད་དེ་ཐུག་གི་རྒྱུ་མཚན་གལ་མི་འདུག་གལ་སྲིད་ཐུག་པ་ན་གང་ལྟར་ཕེ་དཀའ་ངལ་ཅིག་གལ་སེལ་ནི་མི་འདུག་ལ། ད་གང་ལྟར་ཐུག་པ་ན་གང་ལྟར་ད་པུ་ཏིན་མཉམ་དུ་ཅིག་འབྲེལ་གཏུག་ཅིག་བྱེད་ཐུབ་ཀྱི་མེད་པ་ཡང་མ་གང་ལྟར་ཐག་གཅོད་ཅིག་གལ་བྱེད་ཐུབ་ཡ་མ་རེད་ཤག་སོ། དེར་སོང་ཙང་ཨ་ནི་གལ་ཐུག་ཡ་ད་རྦད་དེ་རྩིས་མེད་བཏང་ཚར་ཡིན་རོ། ད་དཔེར་ན་རྩིས་མེད་བཏང་གལ་དང་ད་ཁྲོམ་ཁོ་རང་རྒྱུ་མཚན་ག་རེ་འདུག་ལབ་ན་ད་དེ་ད་ལྟ་བར་དུ་སྲིད་འཛིན་ཁྲོམ་གྱི་ངོས་ནས་ཨ་ནི་པུ་ཏིན་ལ་ཕར་ད་ཅིག་ཁ་པར་བརྒྱུད་ནས་ཅིག་འབྲེལ་གཏུག་བྱེད་སྐབས་སུ་དེ་སྐབས་སུ་རྦད་དེ་འབྲེལ་གཏུག་དེ་ཞེ་པོ་ཡག་པོ་འགྲོ་ཡི་འདུག་རྦད་དེ་ག་ད་ཕན་ཚུན་གཉིས་ཆ་གི་ཁ་ལ་ད་ཅིག་སྐད་ཆ་བཤད་སྟངས་ཡིན་ན་གང་ལྟར་ལྟ་སྟངས་ག་ནས་དཔེ་ཡག་པོ་ཞེ་པོ་ཞིག་འགྲོ་གི་འདུག་ཡིན་ན་ད་འབྲེལ་གཏུག་བྱེད་ཚར་རྗེས་ནི་དེ་ལ་འགྱུར་བ་གང་ཡང་མི་འདུག་ད་གང་ལྟར་ར་ཤི་ཡས་ག་རེ་བྱེད་ཀྱི་ཡོད་དེ་ད་ག་རང་བྱེད་ཀྱི་ཡོད་ཡ་མ་ག་ལ་ད་གང་ལྟར་ཕེ་ན་ད་ཅིག་འགྱུར་བ་ཞིག་གང་ཡང་སླེབས་ཀྱི་མི་འདུག་སོ། དེ་འདྲ་སོང་ཙང་ཨ་ནི་སྐད་ཆ་བཤད་ནས་ཆོ་གང་ཡང་མི་འདུག་ད་དོ་བྱས་ན་གང་ལྟར་འབྲེལ་གཏུག་བྱས་ན་གང་ཡང་ཆོ་མི་འདུག་སོ། དེ་འདྲ་སོང་ཙང་ཨ་ནི་དེ་གི་ཚོགས་པ་དེ་གང་ལྟར་ད་ཅིག་རྩིས་མེད་བཏང་ཡོད་དེ་རེད། གང་ལྟར་དཔེ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་གང་ལྟར་དེ་རྩིས་མེད་བཏང་ཡང་ལབ་ནས་ཡང་གང་ལྟར་རྗེས་ལ་ཡང་ཐུག་ཡང་སྲིད་ཀྱི་རེད་དོ། དེ་ཡང་གང་ལྟར་དཔེ་སྐད་ཆ་དེར་རྣམ་འགྱུར་དེ་རེད་གང་ལྟར་ཅིག་བསྟན་ཤག་ད་དཔེར་ན་སྲིད་འཛིན་ཁྲོམ་དེར་མཉམ་དུ་རྐྱེན་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་དེ་རུ་སྐད་ཆ་བཤད་ཀྱི་འདུག་གང་ལྟར་ཅིག་ད་དེ་རིང་དུ་ཨ་རིའི་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཐུག་ག་རྩིས་མེད་བཏང་ཡིན་ན་གང་ལྟར་ད་རུང་ཨ་རིའི་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ན་འགྲིག་གི་རེད། ཨ་ནི་ཨ་རི་ཕྱོགས་ནས་ཐུག་གི་བསྡད་པ་ཡིན། དཔེར་ན་ད་ཅིག་མར་ཀོ་རུ་པིའོ་གི་ད་ཁོ་རང་གི་ཚབ་གྲོགས་དེ་སར་ཀེ་ལེབ་རོ་ཆགས་ཚར་སོང་། ཨ་ནི་ལེབ་རོ་ཐུག་ན་འགྲིག་གི་རེད། གང་ལྟར་ཐུག་གི་བསྡད་པ་ཡོད་དེ་རེད། གང་ལྟར་དཔེ་སྐད་ཆ་འདྲ་བཤད་བྱས་ད་ཡིན་ན་ཐུག་གི་མེད་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ཐོག་གང་ལྟར་ཨ་རིའི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་། ད་དེ་གི་དཔལ་འབྱོར་ཉེས་པ་བཏང་སོང་ལ་ད་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་གང་ལྟར་བས་ད་ཅིག་ལན་འདྲ་བོ་ཞིག་ག་འདྲ་ཞིག་ལ་ད་དེ་རྦད་དེ་ཞེ་པོ་ཞིག་གང་ལྟར་ནོར་རེད་ཟེར། ད་གང་ལྟར་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་ད་དོ་གང་ལྟར་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་ཤུགས་ནི་ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་ངོས་ནས་ར་ཤི་ཡ་ལ་ཉེ་དེ་རྦད་དེ་ཨ་རི་གི་དགྲ་བརྩི་གི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡའི་ངོས་ནས་གང་ལྟར་ཨ་རི་དེ་རྦད་དེ་ད་ར་ཤི་ཡའི་དགྲ་ནག་དེ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་དེ་རྩ་བ་ནས་ཡག་པོ་བྱུང་ཡོད་མ་རེད། ཡག་པོ་བྱུང་ཡོད་ཙམ་མ་ཡིན་པ་ད་གང་ལྟར་དེ་དཔལ་འབྱོར་ཉེས་པ་བཏང་ཡ་ཤུགས་ནི་གང་ལྟར་ཕར་ར་ཤི་ཡ་ལ་གོ་སྐབས་སྤྲད་རྒྱུ་རེད། གོ་སྐབས་ཕར་སྤྲད་རྒྱུ་རེད་ཟེར་ན་ད་གང་ལྟར་ར་ཤི་ཡའི་མཚོན་ཆ་ག་རེ་ཡིན་ན་གང་ལྟར་བེད་སྤྱོད་བྱེད་ཆོག་པའི་གི་གོ་སྐབས་དང་ཆོག་མཆན་སྤྲད་རྒྱུ་རེད། ད་རྡོག་རྡོག་གང་ལྟར་མཚོན་ཆ་བེད་སྤྱོད་བྱེད་ལ་ཤུགས་ལ་ད་ད་ལྟ་བར་དུ་ཡུཀ་རེན་ནང་ལ་མཚོན་ཆ་ཞེད་སྣང་ཚ་བོ་ཚོ་ཁོང་ཚོ་བེད་སྤྱོད་བྱས་མེད་པའི་རྣམ་འགྱུར་བསྟན་གྱི་རེད། ད་ཡིན་ན་གང་ལྟར་ཨ་རི་ཁོང་ཚོ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་སྒར་ལ་དེ་འདྲའི་སྲིད་ཇུས་ཟིན་མེད་མ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་ཡིན་ན་ནི་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་ཡུཀ་རེན་ནང་ལ་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་བེད་སྤྱོད་བྱེད་ཡས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་པས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་བྱས། ད་བསྟན་ཅིག་ད་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་འདྲ་བོ་ཆ་བཞག་ན་ག་དུས་ན་གང་དེ་འདྲ་བོ་ཞིག་རེད་བ། གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་སོང་ནས་ག་དུས་ན་དེ་ད་ཉེན་བརྡ་ཞེད་སྣང་ཚ་བོ་སྡིགས་ར་ཞེད་སྣང་ཚ་བོ་མང་པོ་བཏང་བསྡད་སོང་། དམིགས་སུ་བཀར་གྱི་སྲིད་འཛིན་ཁྲོམ་དང་ཁོ་གཉིས་ད་ཞེ་པོ་ཐུག་ཚར་ཡིན་པ། ད་ལྟ་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་ར་ཤི་ཡའི་ས་ཁུལ་ཕྱོགས་སུ་ལ་དེར་ད་ཅིག་ཨ་རི་གི་རྡུལ་ཕྲན་མཚོན་ཆ་གི་ཆུ་འཛུལ་དམག་འཁྲུག་གཉིས་བཏང་སྐབས་སུ་ཁོ་ཡིས་རྦད་དེ་རྡུལ་ཕྲན་མཚོན་ཆ་གི་ཉེན་བརྡ་དེ་བཏང་གི་འདུག་དེ་གི་རྗེས་ལ་འདི་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཁྲོ་མ་སོགས་དུ་ཕར་ཡུཀ་རེན་ལ་བཏང་སྐད་ཆ་བཤད་སྐབས་སུ་ཡང་དེའི་སྐབས་སུ་ཁོས་སྐད་ཆ་ག་རེ་བཤད་ན་དེའི་མཚོན་ཆ་དེ་ཕར་ཡུཀ་རེན་ལ་བཏང་ན་དང་པོ་མྱོང་མཁན་དེ་སྲིད་འཛིན་ཁྲོམ་ཁོ་རང་ཆགས་ཀྱི་རེད། དེར་ཉེན་བརྡ་བཏང་འདུག་དེར་སོང་ཙང་གང་ལྟར་ཁོ་དང་ནམ་རྒྱུན་དེ་འདྲ་བཏང་ད་བཏང་ནང་དེ་གང་ལྟར་དེ་འདྲ་ཡང་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་གི་མཉམ་དུ་དེ་འདྲ་ཁོ་གི་དེར་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་འདྲ་ར་ཤི་ཡའི་དེར་ད་ཅིག་ཕྱི་སྲིད་ལས་ཁུངས་ངོས་ནས་ཡང་དེའི་སྒང་ལ་ཕེབས་ད་ཅིག་འགྲེལ་བཤད་རྒྱབ་ཟེར་ན་ད་དེ་གང་ལྟར་ཨ་རི་གི་ངོས་ནས་དེ་འདྲའི་དཔལ་འབྱོར་ཉེས་པ་བཏང་ཡ་ན་དེ་གི་ར་ཤི་ཡ་ལ་ཞེ་པོ་ཤུགས་རྐྱེན་སྤྲད་ཐུབ་ཀྱི་མ་རེད། གང་ལྟར་ད་དེ་འདྲའི་དཔལ་འབྱོར་ཉེས་པ་བཏང་གི་ཡོད་ན་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་འཆར་གཞི་དང་གྲ་སྒྲིག་ཚང་མ་སྔ་ས་ནས་བྱས་ཚར་ཡིན་ཟེར། ད་དོ་གང་ལྟར་བས་ཏེ་ཆུ་མ་ཤོར་སྔོན་ལ་རགས་བརྒྱབ་ཚར་ཡིན་ཟེར། དེར་སོང་འདི་གའི་ཁྱད་པར་གང་བཟོ་ཡ་མ་ཟད་འདི་གི་ར་ཤི་ཡ་ལ་ཁྱད་པར་བཟོ་ཡའི་ཚབ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་གྱི་ཆེད་དུ་གང་ལྟར་བས་ད་ཅིག་ཞི་བའི་གི་སྐད་ཆ་བཤད་ཡ་མ་གང་ལྟར་གྲོས་མོལ་བྱེད་ཡ་རོ། ད་དེ་གྲོས་མོལ་སོགས་ལ་དེ་གི་ གང་ལྟར་ད་ཅིག་ཐོ་ཕོག་དང་ཡང་མ་གང་ལྟར་དཀའ་ངལ་དང་སྤྲད་ཀྱི་རེད་ལབ་འདི་འདྲ་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ར་ཤི་ཡའི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ངོས་ནས་ད་གསལ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་ད་སྔོན་མ་ཡིན་ན་ཡང་གང་ལྟར་ད་ལྟ་ཟེར་ལ་གང་ལྟར་ད་ཅིག་ཕྱོགས་གཉིས་ཀ་ཡི་ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ར་ཤི་ཡའི་ངོས་ནས་ར་ཤི་ཡ་ཡུཀ་རེན་དམག་དེ་མཇུག་སྒྲིལ་དང་ཡང་གང་ལྟར་དཀའ་ངལ་སེལ་སྟངས་སྒང་ལ་ཕར་ཐབས་ལམ་དང་ཆ་རྐྱེན་རོ་ད་དེ་ལ་དུང་ཡང་འགྱུར་བ་རྩ་བ་ཉིད་ནས་མེད་ལབ་པ་རེད། ད་འདི་ངས་ཁ་སང་མང་པོ་བཤད་ཚར་ཡིན་པ། གང་ལྟར་ཡུཀ་རེན་ནེ་ཊོ་ལ་འཛུལ་ཆོག་གི་མེད་པ། ཨ་ནི་ཡུཀ་རེན་དེ་ད་ར་ཤི་ཡ་ག་ཟེར་ད་ཡ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་དཀྱིལ་མ་ལ་བསྡད་ཀྱི་ཡོད་པ། ཨ་ནི་ད་ལྟ་བར་དུ་ས་ཆ་ཚང་མ་ར་ཤི་ཡ་ལ་ཕར་སྤྲད་ཀྱི་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་ག་ཟེར་དེ་ཡུཀ་རེན་དེ་ཞི་བའི་གི་རྒྱལ་ཁབ་ཞིག་བཟོ་གི་ཡོད་པ། ཨ་ནི་ཡུཀ་རེན་ནང་ལ་ཡུ་རོབ་དང་ནེ་ཊོ་གི་དམག་མི་ཡོང་ཆོག་གི་མེད་པ། འོ་ད་དེ་འདྲའི་གང་ལྟར་ཕར་ཆ་རྐྱེན་བྱས་རོགས། ཨ་ནི་དེ་མཉམ་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་ད་ཅིག་ར་ཤི་ཡའི་སྐད་རྒྱག་མཁན་དང་གང་ལྟར་ར་ཤི་ཡའི་མི་རིགས་སོ་སོ་ལ་གང་ལྟར་ད་ཅིག་ཐོབ་ཐང་གཅིག་པ་སྤྲད་ཀྱི་དེ་འདྲའི་ཆ་རྐྱེན་ད་དེའི་ཆ་རྐྱེན་ཚོ་ལ་འགྱུར་བ་རྩ་བ་ནས་མེད་ལ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དྲག་པོ་དང་ཞི་བ་གང་ལྟར་དཔལ་འབྱོར་ག་རེ་མོ་ག་རེ་ཡི་གང་ལྟར་ཕར་གནོན་ཤུགས་དང་གང་ལྟར་ཕར་བཙིར་ཐབས་བཏང་ནས་གང་ལྟར་ང་ཚོ་གི་དམིགས་ཡུལ་དང་འཆར་གཞི་དེ་མ་འགྲུབ་བར་དུ་ཨ་ནི་ང་ཚོ་གི་མགོ་སྒུར་གི་མ་རེད་ད་ལབ་ནས་དེ་གང་ལྟར་ལན་དེ་གསལ་བོ་གསལ་རྐྱང་སྤྲད་རྒྱུར་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེ། ད་དེ་ཅིག་དང་པུ་ཏིན་འདྲ་བོ་ཆགས་ཟེར་ན་ཁོ་ལས་སླ་བོ་དེར་གལ་མ་རེད་བ། ད་དེ་ཅིག་གི་གནོན་ཤུགས་དེ་ཅིག་ལ་བརྟེན་ནས་ཁོ་མགོ་སྒུར་བའི་འདྲ་བོ་ཅིག་ལམ་སང་ཕར་ཅིག་གོམ་པ་ཞིག་རྒྱག་ཡ་དེ་ཁག་པོ་རེད་བ། པུ་ཏིན་འདྲ་བོ་ཆ་བཞག་ན་མི་དཔེ་སྤྱང་པོ་རེད་ལབ་རེད། ད་དཔེ་འདི་ང་ཚོ་ཨིན་ཇི་སྐད་དུ་ཟེར་ན་he is a serious person ལ། serious person ལ་ཁོ་ཆོ་མེད་རྒྱུ་འདྲ་བོ་དང་ཉ་རེ་ཉོ་རེ་དེ་འདྲ་མ་རེད་ལབ་རེད། ད་གང་ལྟར་ཅིག་གནད་དོན་ཅིག་སྒང་ལ་ཐུག་ཡི་སྐབས་སུ་ད་དེ་སྒང་ལ་དཔེ་དེ་ཞེ་པོ་ཞིག་གང་དོ་སྣང་བྱས་ན་དེ་སྒང་ལ་ཞེ་པོ་ཅིག་གང་ལྟར་ལྟ་དེ་ཉིད་དེ་འདྲ་མི་རེད་ལབ་རེད། ད་གང་ལྟར་ཐབས་ཇུས་རང་བཞིན་གྱི་མི་ལབ་རེད། ཁ་ལོ་ད་ཅིག་གང་ལྟར་རྩིས་རྒྱག་ཐུབ་མཁན་རེད་ལབ། ད་འོ་དེ་འདྲ་སོང་ཙང་ནི་ཁོའི་ལས་སླ་བོ་དེ་འདྲ་བྱེད་མ། འོ་དེ་ནང་ད་གང་ལྟར་ར་ཤི་ཡའི་ད་ཅིག་གཞུང་ཕྱི་སྲིད་ལས་ཁུངས་ངོས་ནས་དེ་འདྲ་གང་ལྟར་ཕར་ལན་འདྲ་བོ་ཅིག་རྒྱབ་ཤག་འདི་གི་མཉམ་དུ་དེ་འདྲ་ད་དེ་རིང་དུ་ཨ་རིའི་དཔལ་འབྱོར་ཉེས་པ་བཏང་སོང་ལ། ཨ་ནི་རྒྱ་ནག་ངོས་ནས་གང་ལྟར་ཕར་སྐྱོན་བརྗོད་འདྲ་བོ་སྐྱོན་བརྗོད་ཁ་ཤས་སོང་ཙང་ད་དེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་མ་མཐུན་པའི་དཔལ་འབྱོར་ཉེས་པ་ཡང་དེ་ལ་གང་ལྟར་ད་ཅིག་རྒྱལ་སྤྱིའི་ཁྲིམས་ཀྱི་ལྟ་སྲོལ་དེར་ཁེལ་ཡ་མ་རེད་ལབ་ནས་དེ་འདྲ་གང་ལྟར་ཕར་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉི་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ཏོག་ཁ་ཚད་དེ་ཨ་རིའི་ངོས་ནས་ཕར་ད་ཅིག་ར་ཤི་ཡར་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་ལྟར་ཡུ་རོབ་ངོས་ནས་ད་ཕལ་ཆེར་དཔལ་འབྱོར་གྱི་ཉེས་པ་ཐེངས་མ་19་དེ་བཏང་ཡོད། དེ་རེད་གང་ལྟར་ཕར་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་དེ་ཙམ་མ་ཡིན་པ་ད་དུང་དེ་ལྟར་ཡུ་རོབ་ངོས་ནས་ཨ་ནི་གང་ལྟར་ཁོང་ཚོ་གིས་ཅིག་གཞུང་བཞེས་བཏང་རྒྱུ་ར་ཤི་ཡའི་པེ་ཤ་ཕལ་ཆེར་ཐེར་འབུམ་160་ཞིག་ཕར་ཡུཀ་རེན་བཏང་རེད། ད་དེ་ཡང་བཏང་ཡང་སུ་གང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ཡུ་རོབ་ལ་རེ་བ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་དེ་པེ་ཤ་དེ་བཏང་ཙམ་མ་ཡིན་པ་ཨ་ནི་པེ་ཤ་དེ་ག་འདྲ་བེད་སྤྱོད་བྱེད་གང་ལ་ཨ་ནི་ཡང་ཡུཀ་རེན་ལ་ཕར་ད་ཅིག་ཆོག་མཆན་འདྲ་སྤྲད་རོགས་བྱེད་ལབ་པ་རེད། ད་དེ་ཡང་ཆོག་མཆན་སྤྲད་ཀྱི་གནད་འགག་དེ་ག་ཐུག་འདུག་ལབ་ན། ད་དེ་ཡང་ད་ཡུ་རོབ་ནང་ལ་ཡོད་རྒྱུ་ཡང་རྒྱལ་ཁབ་ཁ་ཤས་ཀྱིས་ཅིག་ཁོང་ཚོ་གི་བསམ་ཚུལ་ཞིག་ག་རེ་བཤད་རེད་ཟེར་ན། ད་དེ་པེ་ཤ་བཏང་ན་འགྲིག་གི་རེད་ཟེར་ན། དེ་པེ་ཤ་བཏང་ཡི་སྐབས་སུ་ད་ཁོ་མཚོན་ཆ་བཏང་གི་ཡིན་ན་ག་བཏང་ན་ག་ད་དེ་གི་མཚོན་ཆ་དེ་ཡུ་རོབ་ཁོ་རང་གི་ཟེར་རྒྱུ་གི་མཚོན་ཆ་དེ་ཕར་ཡུཀ་རེན་ལ་བཏང་དགོས། ད་དེ་ཤུགས་ནི་གང་ལྟར་ཡུ་རོབ་ནང་ལ་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ལ་ཡང་ཁོ་རང་བཞིན་ཕར་ཁེ་བཟང་རག་ལྟར་སོང་ཙང་ཨ་ནི་དེ་རང་བཏང་གི་ཡོད་ཡང་དེ་འདྲ་བསམ་ཚུལ་བཤད་འདུག་ད་དེ་ཡང་བསམ་ཚུལ་བཤད་དུས་སྒང་ལ་ཨ་ནི་ཡུཀ་རེན་གྱི་རེ་བ་ག་རེ་བྱུང་། ད་དེ་རྦད་དེ་ཡུ་རོབ་གཅིག་པོ་གི་མཚོན་ཆ་ཉོས་ནས་བཏང་ཡ་མ་ཡིན་པ་ཨ་ནི་རྦད་དེ་མཚོན་ཆ་གཞན་མ་ཡང་ད་གང་ལྟར་ཉོ་ཡ་གི་ཐོབ་ཐང་སྤྲད་རོགས་བྱེད་ལ། ག་རེ་ཟེར་ན་ཡང་ཡུཀ་རེན་ལ་རྦད་དེ་ཡུ་རོབ་མཚོན་ཆ་ཙམ་མ་ཡིན་པ་ཨ་ནི་མཚོན་ཆ་ཡིན་ན་རེད་གང་ལྟར་ཅ་ལག་གཞན་མ་རྒྱལ་ཁབ་གཞན་མ་ནས་དགོས་ཀྱི་འདུག་ཟེར་སོང་ཙང་ཨ་ནི་དེ་དེ་འདྲ་གི་ཆོག་མཆན་སྤྲད་རོགས་བྱེད་ལ་ནི་དེ་རེད་གང་ལྟར་ཕར་རེ་སྐུལ་འདྲ་ཞིག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་རིང་དུ་བ་ཅིག་ཡུ་རོབ་ངོས་ནས་ཕར་ད་ཅིག་གང་ལྟར་ཁོང་ཚོས་གཞུང་བཞེས་བཏང་རྒྱུ་པེ་ཤ་ཡུཀ་རེན་ལ་བཏང་ཡ་དེ་གང་ལ་ཡང་ཕན་ད་གནས་ཚུལ་ཁ་ཤས་ལྟ་སྐབས་སུ་སྦེལ་ཇམ་གྱིས་ཡང་ཅིག་བཀག་འགོག་ཞིག་བྱེད་ཀྱི་ཡོད་ཡང་དེ་རིང་གནས་ཚུལ་འདྲ་བོ་ཅིག་དེང་ཚོད་འདི་གང་ད་འདི་ང་ད་ལྟ་ཞེ་དྲག་ལྟ་ཡས་གལ་ཆེན་པོ་ད་འདི་སྐོར་ལ་ང་ཚོ་ད་རྗེས་ལ་ལྟ་ཡས་དེ་ནི་ཡང་བཤད་ཐབས་ཤེས་ཅིག་ཕྱིན་ཨོ། དེ་བཞིན་ད་དེ་གི་མཉམ་ད་ལྟ་ཁ་སང་ཁ་སང་འདི་ད་ལྟ་ཡུཀ་རེན་དང་སུའེ་ཏེན་གཉིས་བར་ལ་ད་ཅིག་ད་ལྟ་སུའེ་ཏེན་གྱི་ཟེར་རྒྱུ་དེར་དམག་གི་གནམ་གྲུ་གྷུར་ཕིན་ཕའི་ཊར་ཇེཊ་ལབ་མཁན་ཕར་ཡུཀ་རེན་བཏང་ཡིན་ག་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་གནས་ཚུལ་ད་དེ་གནས་ཚུལ་ཐོན་པ་ནང་ད་ཡང་ནི་ད་ཕལ་ཆེར་སུའེ་ཏེན་ངོས་ནས་དེ་འདྲ་གི་གནམ་གྲུ་ཕལ་ཆེར་150་ཙམ་ཕར་ཡུཀ་རེན་ལ་བཙོང་གི་ཡོད་དེར་གནས་ཚུལ་དེ་ཡང་ནི་དམིགས་སུ་བཀར་བྱས་ད་དེ་གི་གནམ་གྲུ་དེ་ཕལ་ཆེར་2026་སྐབས་སུ་ཕལ་ཆེར་ཡུཀ་རེན་ལ་ཕར་སླེབས་ཐུབ་ཀྱི་ཡོད་དེ་རེད་གང་ལྟར་པའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་གསལ་དེ་ནོར་ཝེ་གིས་ཡང་ཡུཀ་རེན་ལ་རྒྱབ་སྐྱོར་ཅིག་ག་ཚད་ད་དེ་ཕལ་ཆེར་ད་ལྟ་ཨ་རི་གི་ཌོ་ལར་ས་ཡ་149་ཡི་གང་ལྟར་བར་ད་ཅིག་རོགས་སྐྱོར་བྱས་ནི་དེ་རོགས་སྐྱོར་བྱེད་ཀྱི་རྡོག་རྡོག་གང་ལྟར་ད་དེ་གི་པེ་ཤ་དེ་བེད་སྤྱོད་བྱས་བྱས་ཨ་ནི་ཡུཀ་རེན་གྱི་ཡང་གེ་སི་དང་དེ་ཚོ་ཉོ་ཡ་ཆེད་དུ་གང་ལྟར་བས་རོགས་པ་བྱས། ད་དེ་ཁར་སང་ད་དེ་བྱས་ནས་ཡུཀ་རེན་ལ་གེ་སི་དཀའ་ངལ་འཕྲད་རོགས་གང་ལྟར་ར་ཤི་ཡ་གཏོར་སྐྱོན་བརྟེན་བྱས་འོ་དེར་སོང་ཙང་ཨ་ནི་ཡང་དེ་འདྲའི་གང་ལྟར་བས་རོགས་པ་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་འདུག་ ད་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་21ཉིན་གཅིག་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཕར་ཅིག་ཨི་ཟི་རལ་ལ་ཅིག་འགྲོ་ཡིན་པ། འདི་འགྲོ་མཁན་ད་གང་ལྟར་ད་སྲིད་འཛིན་ཁྲོམ་ངོས་ནས་ཨི་ཟི་རལ་དང་ནི་ཧ་མ་སི་གཉིས་བར་ལ་གང་ལྟར་ཅིག་བར་འདུམ་བརྒྱབ་བྱས་དཀའ་ངལ་སེལ་རོགས། ད་འདི་དཀའ་ངལ་དེ་སེལ་ཐུབ་པ་དེ་མུ་མཐུད་ཡག་པོ་འགྲོ་ཐུབ་པའི་ཡང་གང་ལྟར་འདི་དཀའ་ངལ་དེ་འགོ་ནས་ཡང་མ་ལངས་ཆེད་དུ་གང་ལྟར་བས་ད་ཇེ་ཌི་ཝན་སི་ཅིག་བཏང་བ་དང་ད་དུང་གང་ལྟར་ནེ་ཐན་ཡ་ཧུ་ལ་བས་སྟངས་འཛིན་བྱས་སོང་ར། ཡིན་ན་ཡང་གང་ལྟར་བས་ད་གནས་སྟངས་དེ་ཡག་པོ་ཆགས་ཆེད་དུ་བཏང་། ད་འདི་བཏང་ནང་དེ་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ད་ཅིག་ཁས་ལེན་འགྲོ་ག་རེ་བྱས་ས་དེ་གང་ལྟར་སྲིད་འཛིན་ཁྲོམ་གྱིས་ད་ཅིག་བར་འདུམ་རྒྱག་གི་གང་ལྟར་ཐབས་ལམ་ཚོ་ལ་ད་མུ་མཐུད་རྒྱབ་སྐྱོར་བྱེད་ཡིན། ད་ཡིན་ན་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་ན་ད་ཡང་ནེ་ཐན་ཡ་ཧུ་ངོས་ནས་ཡང་ཕེ་ཆ་རྐྱེན་ཅིག་ག་རེ་བྱས། ད་འདི་གང་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་དམག་དེ་མཇུག་སྒྲིལ་གང་ལྟར་ད་ཅིག་གྷ་ཟ་དཀའ་ངལ་སེལ་ཚར་ན་ཨ་ནི་གྷ་ཟ་ནང་ལ་འཛིན་སྐྱོང་བྱས་ན་ཡང་བས་འདི་དཔེར་ན་དང་པོ་དེ་ལ་ཧ་མ་སི་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱས་ཆོག་གཞུང་དེ་ཡོང་ཆོག་གི་མེད། ཨ་ནི་དེ་ཡོང་ཆོག་གི་ཙམ་མ་ཡིན་པ་ཨ་ནི་དེ་གི་འཛིན་སྐྱོང་བྱས་ན་ལ་ཏུར་ཀི་གིས་ནི་རྩ་བ་ནས་ཐེ་བྱུས་བྱེད་ཆོག་མེད་ལ། ཁ་ས་ད་ཡང་དེང་སང་ཉེ་ཆར་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཡང་ཏུར་ཀི་དེ་ནི་ཐེ་བྱུས་བྱེད་ཀྱི་འདུག་བ། ཏུར་ཀི་སྲིད་འཛིན་ཨེར་དོ་གན་གྱིས་ནི་རོ། ཨ་ནི་དམིགས་བསལ་ཏུར་ཀི་རོ་ཆ་ཆ་ཡང་ཁོ་གི་སྟོབས་ཤུགས་དེ་ཡང་ཁ་ཆེ་ས་ཁུལ་ནས་སྤེལ་ཐབས་ཤེས་བྱེད་ཐར་སོང་ཙང་ཨ་ནི་དེ་ལ་རྩ་བ་ནས་རྒྱབ་སྐྱོར་མེད་ལ། ད་དམིགས་སུ་ཁ་ཆེ་ཏུར་ཀི་སྲིད་འཛིན་ཨེར་དོ་གན་རོ་ཆ་ཆ་ན་ཡང་ཧ་མ་སི་ལ་རྒྱབ་སྐྱོར་ཡོད་རྒྱུ་ཡང་གང་ལྟར་ཧ་མ་སི་ཚོགས་མི་ཁ་ཤས་ཏུར་ཀི་ནང་ལ་བསྡད་ཆོག་ཆོག་མཆན་སྤྲད་ཡིན་པ་ངི་མ་རོ། དེ་འདྲ་སོང་ཙང་ཨ་ནི་དེ་ལ་རྩ་བ་ནས་རྒྱབ་སྐྱོར་མེད་ལ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གང་ལྟར་ཏུར་ཀི་གང་ལྟར་ཕིན་ན་ཅིག་ཐེ་བྱུས་བྱས་སོང་རྒྱུ་ནས་རྒྱབ་སྐྱོར་མེད་ལ། ག་རེ་ཟེར་ན་ཡང་ཁོ་ཏུར་ཀི་ངོས་ནས་ཧ་མ་སི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ད་ལེ་ད་ལྟ་གྷ་ཟ་དང་ག་ཚད་ཧ་མ་སི་དང་ཨི་ཟི་རལ་དམག་ནང་ལ་ཨ་ནི་ཏུར་ཀི་ངོས་ནས་རྦད་དེ་ཨི་ཟི་རལ་ལ་ཞེ་པོ་ངོ་རྒོལ་བྱས་རོ། རྦད་དེ་ཚོང་ཚང་མ་བཀག་གས། ཨ་ནི་རྦད་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དེ་དྲག་ཆས་པ་རེད་ལ་སྐད་ཆ་ག་མོ་བཤད་རོ། དེར་སོང་ཙང་ཨ་ནི་དེ་ག་ལ་མེད་དེ་མེད་འོ་ཡང་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་ཨ་ཤེས། དེ་ཕྱི་ད་དེ་ཡང་ཏིག་སེ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ཕལ་ཆེར་ཁ་སང་ཐོ་རངས་ཡིན་ས་ཚེས་21གཉིས་སུ་ནང་ལ་ད་ལྟ་ཨི་ཟི་རལ་གྱི་གྲོས་ཚོགས་ནང་ལ་ཨ་ནི་ཅིག་གྲོས་འཆར་གཉིས་ཅིག་ག་རེ་ཁུར་ཤག་ལབ་ན། ད་འདི་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་ཅིག་པེ་ལི་སི་ཐན་གྱི་མི་མང་བསྡད་ས་ཡི་ས་ཆ་གཞན་མ་ད་ཝེསྟ་བེང་ལ་རོ། ད་འདི་ས་ཆ་དེ་མུ་མཐུད་ཟ་ཡ་སྒང་ལ་དེ་འདྲའི་ཁྲིམས་འཆར་ཅིག་ཁུར་འདུག་བ། ད་དེ་ལ་གལ་སྲིད་གྲོས་ཚོགས་ཚོགས་མི་ཚང་མ་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་དེ་ད་ཟ་ཡ་འགོ་ཚུགས་ཉེན་ཁ་འོ་དེར་སོང་ཙང་ཨ་ནི་དེ་གི་ཁྲིམས་འཆར་སོགས་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ནས་གང་ལྟར་ད་ངོ་རྒོལ་ཞེ་པོ་ཅིག་གང་ལྟར་བྱས་བྱས། ད་དེ་གང་ལྟར་དེ་འདྲའི་ས་ཆ་ཟ་ཡ་ལ་ཨ་ནི་ཨ་རི་གི་རྩ་བ་ནས་རྒྱབ་སྐྱོར་ཡོད་མ་རེད། ཨ་ནི་ཨ་རི་རྒྱབ་སྐྱོར་མེད་པ་ཙམ་མ་དེ་འདྲ་རུ་མུ་མཐུད་བྱེད་ཐུབ། ཨ་ནི་དེའི་སྐབས་སུ་ཨ་རི་དང་ཨི་ཟི་རལ་གཉིས་བར་ལ་འགལ་ཟླ་ཆགས་ཀྱི་ཉེན་ཁ་ཡང་མེད་ན་ཨ་རི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་དམག་དང་མཚོན་ཆ་གི་རོགས་སྐྱོར་བྱེད་ད་དེ་ཚོ་སྒང་ལ་ཕར་དཀའ་ངལ་དང་འཕྲད་སྲིད་ཀྱི་རེད་ལབ་ནས་དེ་རིང་ཡང་ཕར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དེ་ད་ག་ཟེར་དེ་ནེ་ཐན་ཡ་ཧུ་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ཚོ་ད་དེ་གི་དམག་མི་དེ་ཚང་མ་ག་དུས་ཕྱིར་འཐེན་བྱེད་རེད་ཟེར། ད་དེ་ད་གྷ་ཟ་གི་ནང་ལ་ཡོད་ཀྱོག་གི་ཨ་ནི་ཧ་མ་སི་ལབ་མཁན་དེ་རྦད་དེ་དྲག་པོ་ཐོག་ནས་མེད་པ་བཟོས་ན་ཨ་ནི་དེ་ག་ཕྱིར་འཐེན་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ནེ་ཐན་ཡ་ཧུའི་ཐབས་ཤེས་གསར་བ་ཆ་རྐྱེན་གསར་བ་བཏོན། ག་རེ་ཟེར་ན་ཧ་མ་སི་དེ་རྦད་དེ་དྲག་པོ་ཐོག་ནས་མེད་པ་ཚོགས་པ་དེ་དྲག་པོ་ཐོག་ནས་མེད་པ་བཟོ་དཔེ་ཁག་པོ་རེད་འདུག་ད་འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་དྲག་པོ་ཐོག་ནས་མེད་པ་བཟོས་མེད་ན་ཨ་ནི་ང་ཚོ་དམག་མི་ཡང་ད་དེ་ནི་ཕྱིར་འཐེན་བྱེད་མེད་ལབ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨི་ཟི་རལ་དམག་མི་གང་ལྟར་ཕ་གི་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཐོག་ནས་ཨ་ནི་གྷ་ཟ་ནང་ལ་སྟངས་འཛིན་བྱས་ཏེ་ད་ཤུགས་ཆེ་རུ་འགྲོ་ཡིན་པ་དེ་བརྒྱ་ཆ་100། ག་རེ་ཟེར་ན་སྔོན་མ་2023ལོ་ལ་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་དེར་ད་དྲག་པོའི་དཀའ་ངལ་སྤྲད་དེ་ནོར་འཁྲུལ་ཤུགས་ཆེ་དེ་ནས་ཞུ་དེ་ག་རེ་ཟེར་ན་དེ་ཕལ་ཆེར་2005སོ་ནས་ཨི་ཟི་རལ་དམག་མི་དང་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ནས་རྦད་དེ་གྷ་ཟ་ཡ་མེད་བཏང་བཞག་རོ། གྷ་ཟ་ནང་གི་དམག་མི་ཚང་མ་ཚུར་ཕྱིར་འཐེན། ཨ་ནི་དེ་མཉམ་དུ་ཨི་ཟི་རལ་གྱི་དེར་ད་ཅིག་ཕྱི་ལོགས་ལ་གསང་ཉུལ་བྱེད་མཁན་གྱི་གསང་བའི་ཚོགས་པ་ཡིན་ན་མིན་ན་མོ་སད་ངོས་ནས་ཕ་གི་ལ་དོ་སྣང་བྱས་ཡ་མ་རེད། སྤྱིར་བཏང་དོ་སྣང་བྱས་ཐབས་ཤེས་བྱས་དེ་ན་གཞུང་གིས་དེ་ལ་རྒྱབ་སྐྱོར་བྱས་མ། དེར་སོང་ཙང་ནི་དོ་སྣང་མ་བྱས་སྐབས་སུ་ནི་ཁོང་ཚོ་དཔེ་ལྷོད་ཡངས་ཤོར་བྱས་རྐང་མ་རྐང་ང་སྤྲད་རོ། འོ་དེ་འདྲ་སོང་ཙང་ད་མ་འོངས་པ་དེ་འདྲ་ཅིག་མ་ཡོང་ཅིག་བརྒྱ་ཆ་100་གང་ལྟར་ད་མོ་སད་སྟངས་འཛིན་ཤུགས་ཆེ་སྤྲོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེ་འདི་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་སོང་ན་ཚང་མས་ཅིག་ག་སྐོར་ཕྱིན། འོ། ལགས་སོ། ཨ་ནི་སང་ཉིན་གནངས་ཉིན་ཡོང་། ཐུགས་རྗེ་གནང་།